ཨོ། ཨོ་ཡེ་གི། ཨོ་ལ་ཅི་རོ། ཨེ་ན་རོ་ལ་ཅི་རོ། ད་དེ་ང་ཚོ་གི་དེ་ར་ཀོཌ་ཝརཌ་མ་རེད་པས། ཨོ་ཁེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། Good evening. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ་ད། Welcome back. སླེབས་འདུག་ད་རེས་སླེབས་འདུག་ད་དེ་རིང་ང་ཚོ་གི་ངའི་ཀོ་ལི་གྷལ་གྲོགས་པོ་སླེབས་བསྡད་ཡོད་རེད། སོ་ཤལ་མི་ཌི་ཡ་ཀརྨ་རབ་རྒྱས། ད་དེ་རིང་ཨ་ནི་ཝོག་ང་ཚོ་ཀེམ་ནས་འགོ་ཚུགས་རེད་ད། ཚང་མ་མ་རེད་པས། རེད། ཨོ་དེ་རེད། ད་དེ་རིང་ཨ་ནི་ཝོ་ཀིང་འདི་ནས་ག་དུས་བར་འགྲོ་རེད། གོལ་ཌེན་ཊེམ་པལ། གོལ་ཌེན་ཊེམ་པལ་བར་དུ་འགྲོ་ཡ་རེད་ད། ད་དེ་རིང་ཝོ་ཀིང་དེ། ལམ་པ་རའིཌ། ཨོ། ད་དེ་ཆོག་གི་འདུག་ཡ། རེད། རེད་རེད། ཨོ་དེ་རེད་ཨོ། ཨོ་ཁེ་ཨོ་ཁེ། ཨ་ནི་དུ་སྟེང་དེ་བྱེད་གོ། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ད། ཨོ། ཡ་ཆར་པ་རྒྱག་འདུག་ད་ང་ཚོ་དེ་པད་མ་ལ་ཟམ་པ་དེ་བར་དུ་སླེབས་དུས་བ། ཡ་ཡ་ཡ་ཡ། གནམ་གཤིས་དེ། དེ་རེད། ང་ཚོ་བེ་ལུ་ཀུ་པི་སིན། ད་དེ་རིང་ཞག་པོ་15་རྗེས་ལ་དེ་རིང་ཝོག་འགྲོ་གི་ཡོད། ང་རང་གི་དེ་ཀོ་ལི་གྷལ་གྲོགས་པོ་བིག་ཕེན། ཀརྨ་རབ་རྒྱས། ཨོ་ཁེ། ད་འདིར་ད་གནམ་གཤིས་འདི་འདྲ་ལས་ལོ་རང་མར་ད། མ་ད་ད་ག་འདྲ་ཡོད་སེར་པོ། ཡ་ཡ་ཡ། ཨ་རེ་ཆེ་ད་གནམ་གཤིས་སོ་ལ་རུ་སུ་པར་ཌུ་པར་གོ་རེ་ད། ཡ་ཆར་པ། བེ་ལུ་ཀུ་པི་འདིར་བ་ད་འོ་ནས། ཡ་ད་དེ་ནས་ང་ཚོ་གི་སློབ་གྲྭ་དེ་སླེབས་འགྲོ་འདུག་སམ་བྷོ་ཊ། སམ་བྷོ་ཊ་ཉི་མ་ང་ཚོའི་སློབ་གྲྭ་རེད་ད། སྒང་ཏོག་སློབ་གྲྭ། ཆར་པ་ཨོ་སི་ཏོ། ཨོ་ཁེ། ད་ཕི་ཏི་ད། ཝོ་ཀིང་དེ་རུ་བ་ད་འོ་ནས། སོབ་སོབ་ཅིག་འགྲོ་ཡ་ཆུ་བ། ཡ་ཡ། བེག་སྟོན་དགོས་རེད་བ། ཝའོ་དེ་རུ་བ་དེ། ཨ་ཡ་ཡ། ཚ་པོ་འདི་རུ་བ་ད་འོ་ནས། གནམ་གཤིས་འདི་སྐོར་ད་དེང་སང་ད་རེ་ནི་སི་ཛན་འགོ་ཚུགས་ཚར་བ། ཚ་པོ་ཡེ། འདི་ལ་བར་བེ་ལ་ཀོ་པེ། ཡེ་ཡེ་ཡེ། ཨ་དུ་སྟེང་ཞུ་གོ། ཧེ་ལོ། अभी मैं बिग फैन मिले। ओ, Tibetan rider का big fan. This is also my very good friend, Mister Namgyal, YouTuber, Tibetan riders YouTuber. Tibetan riders. Very nice to meet, sir. All India चार बार घूम चुका है। Okay. Thank you, thank you, sir जी, आगे। मैं कुशलनगर से आया, अभी आपको मिलेगा, वो बारिश है इसलिए इधर आया। बहुत खुश हो गया, उसका बहुत वेलकम करेगा उसको। कुशलनगर। कुशलनगर। कुशलनगर खरीद शॉप है आपको। हाँ, शॉप। लोअर है, कुशलनगर की लोअर रेट लो बनी। हाँ, लोअर का, हाँ, लोअर है। अच्छा, अच्छा, मेरा अभी बिग फैन मिला, अभी ये लॉयर है, सर जी, आगे। कुशलनगर एडवोकेट। हाँ, कुशलनगर। Since from 13 years. Okay, okay, thank you. My office is near Government Hospital, Kushalnagar, opposite Manjunath Medicals. Okay, okay, thank you. लेगा तो ना लाया था। हाँ, ले ना, लॉयर का काम है तो वो आप करते हैं। आ जाओ, आ जाओ, आ जाओ। सर जी, आप कार्ड है, कार्ड लेने से, कार्ड, हाँ, फोन अच्छा होता है ना, सर जी, वो अच्छा हो गया। देखेगा। हाँ। अच्छा, सर जी, मैसेज है। Oh, my name is Dinesh. I am Dinesh. हाँ। Coming from Kushalnagar. Okay. Nice to meet you. Thank you, thank you, sir. मैं डेली ब्लॉग है, मैं आज शाम को डालेगा, ठीक है? Oh, awesome. Okay, sir ji. Okay, okay. Sir, मेरा पास कार्ड नहीं है, ऑफिस में। मेरा नंबर ले लो। My number 973। Video ना लग, डुगोरे। अच्छा, इसमें बोल देना, पूरा ऑन है। हेलो। हाँ, लैम्बर्ट सर जी का। My name is Nanda Veer, advocate, Kushalnagar, near Government Hospital. My cell number is 9739996760. Please, any legal issue, please contact me. Okay, thank you, thank you. मैं पूरा मैं शेयर करूँगा। बाद में काम आते हैं। Almost all I'm making so many affidavits for our people. Birth affidavit, birth certificate, and birth certificate, birth certificate, पूरा बना दो। हाँ, GPA, हाँ, GPA। Loan agreements. हाँ, पूरा certificate। Yeah. Almost all, so many people are coming there. Your peoples. इसलिए मेरे को सब आपका मालूम है, नाम। हाँ, हम लोग टिबेटन का, हाँ। डोलमा, ऐसा नाम। हाँ, अच्छा, अच्छा। तो मैं टिबेटन भाषा में थोड़ा बोल दूँ। अभी དེ་འདྲ་རེད་ཤག་ད་ང་ད་ལྟ་གསར་འགོད་ཐུག་སོང་བ། ཁོ་རང་འདི་རེད་ཤག་ལོ་ཡར་རེད་ཤག་ཨ་ནི་འདི་ག་ལ་ང་ཚོ་གི་ཤོག་གུ་དེ་འདྲ་བཟོ་ཡ་དང་འདི་ཁོ་རང་ཚ་ལ་འདི་མང་པོ་སླེབས་ཀྱི་རེད་ཤག་འོ་དེ་ཕྱིར་ཨ་ནི་ཁོ་རང་གིས་འདི་ལེམ་བར་འདི་ངས་འདི་པོ་སྤྲད་བཞག་ཡོད། ཁོ་རང་འདི་ང་ཚོ། Sir ji, thank you. Okay. हम लोग का भाषा जो है, ठीक है। थोड़ा Any legal issues, please contact me. Don't worry. Thank you, thank you, sir. Thank you, thank you. Any problem, contact me. Okay, okay, thank you, sir. ད་ད་རེས་འདི་བརྙན་ཐུང་ཤོར་བ་གང་ཡིན་ཟེར་ན། བིག་ཕེན། ད་ལྟ་ལོ་ཡར་ཅིག་རག་སོང་། ཨ་ནི་ཁོ་རང་གི་གྲོགས་པོ་ཞིག་འདུག་ད་རེས་སྐར་མ་གཉིས་སྐད་བཤད་རོགས། ལོ་ཡར་དཔེ་ཡག་པོ་རག་སོང་ད་རེས། ཨ་ནི་འདི་གང་ལས་ཁོ་ལོ་ཡར་ཁོ་རང་གི་འདི་ཧ་གོ་འདུག་གང་ཡིན་ཟེར་ན་ང་ཚོ་མི་སྤྱི་བཏང་ནས་འདི་འདྲའི་ཁོ་གི་སར་ཊི་ཕི་ཀེ་ཊི་དང་འདི་འདྲ་ཕོ་རོ་བཟོས་སྐོར་ལ་སོང་། ཨོ་དེ་གི་ཨ་ནི་ངས་གི་ཁོར་འབྲེལ་བ་བྱེད་ཡིན་པ། རྗེས་མ་ཡང་དེ་ཕན་ཐོགས་འདུག་ཨོ་དེ་མ་རེད། ཨོ་ཁེ། ཨ་ནི་སྟོན་གི་འདུག་ཆེའོ། ནེ་རོ། ཡ་ཀ་མལ་འདི་འགྲེལ་བཤད་རྒྱག་དགོས། དེ་ཉི་མ་འདི་རེད་ང་ཚོ། སམ་བྷོ་ཊ་གི་སློབ་གྲྭ་རོ་སྒང་ཏོག་སློབ་གྲྭ་ལ་རེད། ཉི་མ་ཉིན་སློབ་གྲྭ་འདི་རེད། སྒང་ཏོག་སློབ་གྲྭ། ཨོ་སྒང་ཏོག་སློབ་གྲྭ་ལ་རེད། འོ་འདི་རེད་ད། ཨོ་འདི་རེད་ད་ཉི་མ་ཉིན་སློབ་གྲྭ། འདི་རེད་ད་ཀ་མ། དེ་ངས་འདི་གི་ཙུམ་ཐེ། འདི་རེད་ད་ཉི་མ་ཉིན་སློབ་གྲྭ་འདི་རེད། ཉི་མ་ཉིན་སྐབས་ལ་སློབ་གྲྭ་སྐབས་ལ་རོ། སྤོ་ར་རྫ་མ་རེད། ཚང་མ། ད་འདི་སྤོ་ར། ཨ་ནི་སྤོ་ར་གསར་པ་བཟོས་འདུག་ཨོ་འདི་རེད་ད། ཉི་མ་ཉིན་སློབ་གྲྭ་རེད་ད། ང་ཚོ་ཆུང་ཆུང་སྐབས་ལ། ཨོ་དེ་རེད། ཡ་ཡ་ད་འདིར་མ་ང་ཚོ་གི་དེ་རེད་ད། ཨོ། ངས་འདུག་སྟོན་གི་འདུག་བྱེད་གོ། ཨོ་ཁེ་ད་ད་རིང་གནམ་གཤིས་དེ་དཔེ་ཡག་པོ་དེ་སོ། ད་ལྟ་འོ་ར་ཨ་མ། ད་དེ་ང་ཚོ་གི་ཊི་བེཊ་ཀི་ཆེན་བྱས་ང་ཚོ་སྦེལ་ཀོབ་པས། ཨ་འདི་སའིཌ་དེ་དེ་རེད་ང་ཚོ་དུས་དེ་སྨན་ཁང་། ཨོ་ཁེ། དེ་སྨན་ཁང་ས་ང་ཚོ་གི་སྦེལ་ཀོབ་པས། དེ་རེད་བྱས་ད་གནམ་གཤིས་འདུག་སེ་སང་འདུག་ད་དཔེ་ཡག་པོ་གནམ་གཤིས་འོ་ནས། ང་ཚོ་འཕྲོད་བསྟེན་སྨན་ཁང་ག་ཆེ་ཚང་མ། ཝའོ། ཡ་ཡ། ཡ་ད་དེ་རེད། ད་ལྟ་ང་ཚོ་གི་ང་ཚོ་སོ་ཤལ་མི་ཌི་ཡ་ང་ཚོ་གི་ཨིན་ཊར་བིའུ་ལེན་ཉིན། ཨོ་ངས་སྐུ་ཉིད་ལེན་ཆོག་ཡིན་པ། ཨོ་དེ་རེད། དེ་རུ་རུ་བ་ཚང་མ། ཨོ་དེ་རེད། ཨོ་ཁེ། ཧ་ལོ་སོ། ཨ་ལེ། ཨ་ནི་ཨོ་ཁེ་ལ་ཡིན་པ་དུས་འཁོར་ད། ད་ང་ཚོ་དེ་ཊར་ནིང་དེ་ལ་སླེབས་སོང་། ཨོ་ཁེ། ཡ་ཡ། ད་ང་ཚོ་དེ་ནས་རྒྱལ་ཚོང་སླེབས་འགྲོ་འདུག་ད་ང་ཚོ་རྒྱལ་ཚོང་། རྒྱལ་ཚོང་ཁང་སླེབས་སོང་བྱས་ད་དེ་རུ་བ། ཝའོ་ཧོན་ཏིས་རྒྱུག་ད་ཧོ་ཚོ་ཀ་མ། ཨོ་དེ་རེད་དེ། དེ་རེད་ད་ཨེག་སར་སའིཛ་ཧོ་དེ། ཡ། ང་ཚོ་རྒྱུག་སོང་ནས་ཡག་ག་རེད་ད། ད་ང་ཚོ་རྒྱལ་ཚོང་ཁང་ལ་ཚར་སླེབས་སོང་། ཝའོ། ཡ་ད་འདིར་དེ་ལམ་ཁ། ད་ལམ་ཁ་དེ་ཏིས་སེ་ཛུམ་འཐེན། ད་ངེད་ཀྱི་ཧའི་ཝེ་ཞིག་འཐེན་དགོས་རེད་བ། ཛུམ་ཆག་ཕ་གི་བཀྲ་ཤིས་ལྷུན་པོ་གོང་མ་མཐོང་གི་འདུག་ཛུམ་ཅིག་འཐེན། ཨོ་དེ་མཐོང་གི་རེད་ཚང་མ། ངས་ཛུམ་ཅིག་འཐེན་རོགས། 24། དེ་ཕ་གི་བཀྲ་ཤིས་ལྷུན་པོ་གོང་མ། ཨོ་འདིར་ད་ཧའི་ཝེ་འདི་རེད། ཨ་མ་ཉོན་པར་བྱ་ཧའི་ཝེ། དེ་རེད་ད་དེ་ནས་ཚུར་སླེབས་ཆོག་ཧའི་ཝེ། དེ། ད་དེ་ནས་ཚུར་དེ་ལམ་ཁ་དེ་འདྲའི་ཚ་པོ་ཞིག་སྐོར་ད། ད་དེ་ང་ཚོ་བཀྲ་ཤིས་ལྷུན་པོ་གི་དགོན་པ་དེ། ཁྲ་ཐིང་ཁང་འཇོག་དེ། ཨོ་དེ་ག་རི་དཀར་པོ་ཞིག་རྒྱུག་སླེབས་འདུག་བ། རྟ་རྒྱུག་རོ་རྒྱུག་སླེབས་འདུག་དེ་ད་འདུག་བྱས་རོ། ཨ་ནི་འདུག་བྱས་དེ་དེ་མེན་རོཌ་ཆགས་སོང་། ད་ང་ཚོ་གི་དེ་ནས་ཕར་ད་དེ་ལམ་ཁ་འདིར་དེ་ཉི་མ་ངེད་ཀྱི་བརྙན་ཐུང་ནང་ངེད་ཀྱི་དེ་མང་པོ་བླུགས་ཤོད། དེ། ཨོ་དེར་ད་ཧའི་ཝེ་འདིར་དེ། ད་དེ་དེ་ནས་མར་འགྲོ་གི་རེད་བ། ཤར་རྒྱག་ཕ་གི་སླེབས་ད་ང་ཚོ་སེ་ར་ལམ་ཁ་ཕྱེད་ཀ་དེ། སེ་ར་ལམ་ཁ་ཕྱེད་ཀ་སླེབས་ད་ང་ཚོ་གི། ཨོ་དེ་རེད་ད་ཚང་མ། ཡ་ཡ་ད་ཛུམ་དང་སྙོམས་པར་འོ་འཐེན་ཡ་དཀོན་མཆོག་གསུམ། འདི་རེད་དེ་ཚོ་མོ་བལ་ག་རེ། 18 Pro Max། དེ་རེད་ད་འོ་ནས་ཚ་པོ་མ་རེད། ད་ཅི་ཡིན་ག་འདྲ་བཞག་དོ། དེ་ཤ། དེ་ཤ་འདྲ་བེད་མང་པོ། དེ་འདྲ་ཤ་འདྲ་དེ། ཡ་ཡ་ཡ། དེ་སྨ་ད་ན་ཉ། ལམ་ཁ་མཐོང་བར་ཧའི་ཝེ། ཨོ་འདུག་ཟེར་དེ་འགྲོ་སྟངས་ཟིན་ན། ཡ་ཨ་ནི། ད་ཅིག་ལ་ད་ཅི་ཟོ། ཡ་ད་ད་རེས་དེ་བརྙན་ཐུང་དེ། ཨོ། སེ། གོ་ལན་ཊེམ་པལ་བར་དུ་འགྲོ་ཡ་བྱེད་པ། འགྲོ་འོ་ནས་དེ་ད། ད་ད་དེ་སེ་དེ་མི་འདུག་ད་གུ་ཆ་སེ་ད་འགྲོ་ཡ་ད་དེ་ཆར་པ་དེ་སེ་རྒྱག་གི་འདུག་ཨ། འགྲོ་འོ་ནས་ག་ཡ་མ། དེ་སོང་མ་ལ་ད་ཆར་པ་གོ་ར། ཆར་པ་གོ་ར་དཀོན་མཆོག་གསུམ། གོ་ར་བང་ས་རེད། ད་རེས་ང་རང་རོགས་པ་སླེབས་དེ་ཀམ་ར་དེ། ཨ་ནང་གི་ད་ང་ཚོ་ཉི་མ་ནས་འཆམ་པོ་རེད་ཀམ་ར་དེ། ཁོ་རང་གི་ལས་ས་ལ་དེ་བྱེད་ཡོད་རོགས་ཨ་ནི་ཁོ་རང་ཀོ་ལེ་ག་རེད། ང་ཚོ་ཉི་མ་ནས་བ་ཇོ་ནས་ང་ཚོ་འཆམ་པོ་རེད། ད་ལོ་མང་པོ་འགྲོ་མ་རེད། རེད་རེད། དེ་རེད། ད་དེ་རེད་དང་པོ་ལས་རེད་ཀམ་ར་དེ། ད་དེ་སང་ཉིན་ང་ཚོ་དེ་ལའིབ་འགྲོ་ཡིན། རེད་རེད། ཨ་ནི་ང་ཚོ་གི་ད་ཉེ་ཆར་གི་བིག་ཕེན་ང་ཚོ་ཐོག་ཡོད་ནས། རེད་རེད། ཨ་ནི་དེ་མ་བརྗེད་པ་བྱེད། ལའིཀ་ཤེར། ལའིཀ་ཤེར་ཀོ་མེན། ཨོ་ཁེ། དེ་གང་ཅིག་ཆགས་སོང་ག་གང་ཡིན་མོ་ར། བྱ་བ་གི་ས། ཤི་ད། ད་རེས་བློག་དེ་དང་ར་བཞག་ཡོད་ར། གཞན་གནམ་གྲུ་ནས་འགྲོ་གི་སོང་། ད་ཚ་བ་རྒྱག་རྒྱག་པ་ཅིག་ཨོ་ཁེ། ཡང་དེ་བཞག་ནག་པོ་ཆགས་འགྲོ་ར། རེད་རེད། དེ་དང་དུས་ཚོད་ཡིན་ན་ཡང་དགོང་དག་ཕྱི་པོ་དེ་ནས་ཡག་མཐོང་འདུག་ར། ཨོ་རེད་རེད། ཨོ་ཁེ། ཡ་ཨ་ནི་ཚང་མ་ལ་ནི་ལྕགས་པོ་ཅིག་ཨ་ནི་སང་ཉིན་ Tibetan Rider live འགྲོ་རེད་དེ་ཕུཊ་བོལ་ག་ཅིག་ར་ཕའི་ནལ། ཨ་མ། ད་རེས་དགོང་དག་གི་ལའིབ་འགྲོ་ཡ་ལ། ལའིབ་འགྲོ་ཡ་ཡོད། དེ་ག་རེ། ད་རེས་སྒོར་གཞས་འདུག་ཨ། སྒོར་གཞས་ར་འོ་དེ། ཨ་ནི་ང་ཡི་སང་ཉིན་དེ་ག་རེ་ལྟད་མོ་ལྟ་བ་འགྲོ་ཡིན་པ་ཕའི་ནལ། མཉམ་དུ་ང་ཡི་ལའིབ་འགྲོ་ཐུབ་ན་འགྲོ་ཡ་ཡིན། ཡ་ཨ་ནི་ཊི་བེ་ཊན་རའི་ཌར་ལ་གང་མང་མང་སཔོར་ཊི་བྱེད་རོགས་གནང་། བི་ཌི་ཡོ་དེ་གང་མང་མང་ཤེར་བྱེད་རོགས་གནང་། ཨ་ནི་ང་ཚོ་ད་འཛམ་གླིང་ནང་བོད་པ་ག་བ་ཡོད་མེད་ཚང་མ་ལ་ཁྱབ་ཐུབ་ཡ་གི། ཊི་བེ་ཊན་རའི་ཌར་ད་ལྟ་བར་དུ་དཀའ་ལས་ཡོད་ཡག་པོ་རྒྱག་འདུག་རང་ཚོས་ག་ཚོད་སཔོར་ཊི་བྱེད་ན། ཨ་ནི་འདི་ལས་པོ་ཡ་གི་བི་ཌི་ཡོ་བཟོ་མཁན་ནས་སྐྱིད་པོ་དཔེ་ཡོད་རེད། འདི་ག་ལ་ཡ་ནི་རང་ཚོ་གི་སཔོར་ཊི་མུ་མཐུད་ནས་བྱེད་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་བྱེད་འདུག་ད་དུང་མུ་མཐུད་བྱེད་རོགས་གནང་། ཁོ་རང་ཡིན་ན་གི་ད་བི་ཌི་ཡོ་བཟོས་བཟོས་བཟོས་ནས་འདི་སོ་སོ་གི་མི་ཚང་མ་ལ་ཧོ་བི་ཅིག་ཡོད་རོ། ཊི་བེ་ཊན་རའི་ཌར་ཁོ་རང་གི་ཧོ་བི་ད་ག་རང་རེད་ཤག་བའིག་བཏང་ཡ་དང་བི་ཌི་ཡོ་བཟོས། ཨ་མ། རོ། རའི་ཌར་ལ་དེ་ཧོ་ད་རོ་རེད། ད་ངའི་ལས་ཀ་དེ་ཧོ་དེ་རེད། ཨ་ནི་འདི་རེད་ཤག་ཨ་ནི་རང་ཚོ་ལ་གི་ཨབ་ཌེཊ་ཚང་མ་ཁོ་རང་གི་ད་ཡག་པོ་དཔེ་བྱེད་དོ། རེད་ལོ། ད་བེ་ལ་ཀུ་པི་ལ་ག་རེ་ག་རེ་བྱུང་གི་ཡོད་མེད་དང་། ཨ་མ། ཨ་ནི་ལམ་ཁ་ག་རེ་ག་རེ་བཟོ་གི་ཡོད་མེད་དང་ཨ་ནི་བེ་ལ་ཀུ་པི་ལ་ཕང་ཤན་ག་རེ་ག་རེ་ཚུགས་ཀྱི་ཡོད་མེད་ཚང་མ་ཨབ་ཌེཊ་བྱེད་འདུག་འོ་དེ་གི་ད་ཁོ་རང་ལ་གི་ད་མི་མང་ཚང་མ་གི་ནི་སཔོར་ཊི་བྱེད་རོགས་གནང་ལེ། ལགས་ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཀརྨ་རབ་རྒྱས་ཁོ་རང་གི་སོ་ཤལ་མི་ཌི་ཡ་ཡུ་ཊུབ་པར་རེད། ཁོ་རང་རྙིང་པ་རེད། ད་ང་བྱས་ན་ང་རང་ཡང་ས་འོག་ལོགས་སུ་རེད། འོ་དེ་གི་ཨ་ནི་ཀརྨ་རབ་རྒྱས་ལ་ཨ་ནི་ཏིས་ཆེ། ལའིཀ་ཤེར་ཀོ་མེན་མ་རེད་པས། རེད་རེད། གང་མང་མང་བྱེད། རེད། ཨོ་ཁེ། ཨོ་ཁེ། རོ་ཤ་རེ་ཨའུཊ། ཨ་ནི་བཀྲ་ཤིས་བདེ་ལེགས་ད་ཚང་མ་ལ། ཨ་ནི་ཚགས་པོ་བྱེད། ཨོ་ཁེ། ཉིན་ཉིན་དུ་ཟིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ཇེ་ཧིན་ཇེ་བྷ་རད། ཇེ་ཊི་བེ་ཊན། ཇེ་ཇ་ག། ཇེ་ཀར་ནཱ་ཊ་ཀ། ཨོ་ཁེ། ཨེ་ན་རོ་ལ་ཇོ། ཨེ་མ་ཚ། ཨོ་ལ་ཇོ། ཨེ་ན་རོ་ལ་ཇོ། ཨོ་ཁེ་ཨོ་ཁེ། དེ་རེད་པས་ཁོང་བྱུང་སོང་། ཨ་ནི་ངའི་རོགས་པ་ཐུག་རེད་ཅིག་གི་ལོས། དེ་ཡང་ཡུ་ཊུབ་པར་རེད། སོ་ཤལ་མི་ཌི་ཡ་ཀོ་ལི་གྷལ། གྲོགས་པོ་རེད། འོ་དོ་ཉི་མ་ནི་ཚང་པོ་རེད། ལགས་སོ། ཨ་ནི་མཇལ་ཐུབ་གོ། ཨ་སང་ཉིན་ལའིབ་འགྲོ་ཡིན། ད་ད་རེས་ཆང་མ་རྒྱག་ན་ཕ་གི་ང་ཚོ་ཊི་ཊི་ཨེལ་སྒོར་གཞས། ད་རེས་དེ་ཡིན་ལགས་སོ། སི་པེ་ཤལ། ཨོ་ཁེ། ཨ་ནི་ཚགས་པོ་བྱེད། ལགས་སོ།